ང་མཇལ་ཡོད་རེད། སྐུ་ཁམས་བཟང་ཟེར་ལ། ཚ་བཀྲ་ཤིས་བདེ་ལེགས་ལོ། བཀྲ་ཤིས་བདེ་ལེགས་ཨ་ནི། དེ་རིང་ཁྱེད་རང་འདི་ནས་མཇལ་གི་རེད་བསམ་བསམ་མ་བྱུང་ད་ལོ་ཡ། མཇལ་གི་རེད་བསམ་བསམ་མ་བྱུང་། དུས་དེ་ཡ་ག་འདྲ་ཞིག་ན། ཨོ་ད་ང་འདི་ལ་ཡ་ང་ཚོ་ནིའུ་ཡོག་དང་ནིའུ་ཇར་སི་གི་ཟློས་ཟུར་ཚོགས་པས་ལོ་ལྟར་རེ་བཞིན་གོང་ས་མཆོག་གི་སྐུའི་འཁྲུངས་སྐར་དང་སྟབས་བསྟུན་བྱས་གཞས་སྣ་དང་ལྷ་མོ་འཁྲབ་སྟོན་ཞུ་གི་ཡོད་རེད་པ། དེ་བྱེད་དུས་ངས་ད་རེས་དེ་ཁོ་ན་ཚོ་གི་གཟིགས་མོ་ལ་ཡ་ལེའུ་རེ་ཅིག་བཤད་ཡ་དེ་ག་བྱས་ཡོད། ཨོ་སྟེ་ན་ད་ལེའུ་ཞིག་ད་ཡོད་ཞུ། ཁྱེད་རང་དགོང་ཡ་འཁྲུངས་སྐར་ཟེར་གསུངས་སོང་། བྱས་ཙང་ཁྱེད་རང་འཁྲུངས་སྐར་དང་འབྲེལ་བའི་དགོངས་ཚུལ་ཞིག་ཡིན་ན་བསམ་ཚུལ་ཡིན་ན་ག་རེ་ཡིན་ན་ཅིག་གསུང་རོགས་གནང་དང་། ཨོ་ཙི། འཁྲུངས་སྐར་དང་འབྲེལ་བའི་བསམ་ཚུལ་ལ། ཨོ་ཙི་བྱས་ན། འཁྲུངས་སྐར་དང་འབྲེལ་བའི་བསམ་ཚུལ་ཞུ་དགོས་བྱུང་ན་ང་ལ་བཤད་ནི་བཤད་ཚར་ཡ་མེད་པའི་དགའ་ཚོར་ཞུ་ཡ་མང་པོ་ཞིག་ཡོད་ཡོད་ནི། བྱས་ན་ད་སྟབས་ཡག་སུ་ལྷན་རྒྱས་ཚོ་དངོས་གནས་ཡིན། དེ་རིང་ང་ས་ཆ་ག་ས་ག་ལ་ཡང་འགྲོ་མི་དགོས་ཞེས་གནས་ཚུལ་ཚང་མ་ད་ག་རང་དུ་རག་ཚར་དང་། ཨོ་ཙི་ཨོ་ཙི་བྱས་ན། ཁྱེད་རང་ཡང་དེབ་དང་སྨྱུ་གུ་བཏོན་གནང་བྱས་ག་རེ་གནང་ག་ལ། ཨོ་ཙི་ད་དེ་ནང་ལ་ཡ་ཞུ་རྒྱུ་དངོས་གནས་ཡིན། ད་དེ་ཤ་དངོས་གནས་ཡིན། སྤུ་གུ་གཉིས་གསོ་དགོས་དུས་ལས་སླ་པོ་མི་འདུག་ག་དངོས་གནས་བྱས་ཙང་ངའི་ཟུར་ལ་ཡ་གསར་འགོད་པ་ལས་ཀ་འགོ་ཚུགས་ཡིན་པ། ཨོ་ཙི་ཨོ་ཙི། བྱས་ཙང་ཁྱེད་རང་ཡ་བསམ་ཚུལ་དང་གནས་ཚུལ་འདི་འདྲས་མང་པོ་ཡོད་དུས་དངོས་གནས་ཡིན། ངས་མང་ཟིན་བྲིས་བརྒྱབ་ན་མ་གཏོགས་དེ་མ་ལ་དྲན་པ་བྱས་ན་ཕ་ང་ལ་ལག་ག་རེ་བཏང་ན། ཨོ་ཙི་བྱས་ན་བྱས་ན། ཁྱེད་རང་ནི་འདི་འདྲས་དྲན་རྒྱུ་དགོས་རེད། བྱས་ན། ལོ། ད་ངས་ཞུས་ནི་ཞུས་ཚར་ཡ་མེད་པའི་གི་དགའ་ཚོར་དེ་གས་ཚིག་གཅིག་ནང་བསྡུས་བྱས་ཞུས་ན་ག་འདྲས་འདུག་ལགས། ག་རེ་ཚིག་གཅིག་རེད། ཚིག་གཅིག་ནང་བསྡུས་བྱས། དེ་ག་འདྲས། དེ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དོན་མཐའ་དག་ལྷུན་གྱིས་འགྲུབ་པར་ཤོག་ཞུ་ཡ་དེ་རེད། ཨོ་ཟེར་ཨ་ནི་རྫོགས་རེད། ཨོ་ད་དུང་ཡོད་དེ། ཨ་ལས་ལས། ཨ་ལས་བྱས་ན། ལོ། མ་གཞི་ནས་ཁྱེད་རང་གིས་བྱས་ན་ད་ལོའི་ལོ་དེ་ག་རེའི་ལོ་རེད་ཡ། ད་ལོའི་ལོ་དེ་ང་ཚོའི་གཞུང་མང་ཚང་མས་རྒྱལ་བའི་གོ་སྟོན་སྲུང་བརྩི་ཞུ་ཡའི་ལོ་དེ་རེད་བ། ཨ་ལ་དེ་ནང་ལ་གལ་ཆེན་པོ་དེ་འདྲ་ད་ལོས་ཤེས་དེ་ནང་ལ་ཨ་ལ། ཞུས་ཙང་ཞུས་ཙང་བྱས་ཙང་ད་ལོའི་ལོ་དེ་དམིགས་བསལ་གྱི་ལོ་སོང་ཙང་ང་རང་ཚོའི་འཁྲུངས་སྐར་དེ་དམིགས་བསལ་ཞིག་བཏང་དགོས་ཙང་བྱས་ཙང་། དེ་ག་འདྲས་ཟེར། དེ་ནི་བསམ་ན་གོ་དོན་ཡོད་པ་ཅིག་དང་བྱས་ན་མཇུག་འབྲས་བཟང་པོ་སྟོན་ཡ་ཡོད་པའི་འཁྲུངས་སྐར་ཡག་པོ་ཞིག་ཕུལ་དགོས་རེད། ཨོ་ཙི་དེ་ནང་ལ་འདི་ལས་གལ་ཆེ་བ་རྒྱལ་བའི་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་འཁྲུངས་སྐར་གཟབ་རྒྱས་ཞུ་ཡ་དེ་རེད། ད་དེ་ནང་ལ། རེད་ད་ཡིན་བྱས་ན། ལོ། ད་ད་ལོ་ཡིན་ན་དངོས་གནས་ཡིན་ང་རང་ཚོ་རྒྱལ་ཁབ་ཀྱི་བང་མཛོད་སྔོག་དགོས་མ་བྱུང་ནས་སྔོག་བྱས། ཕྱི་རྒྱལ་གྱི་མངར་ཟས་ཀྱི་ཀེག་ཟེར་ཞིག་མི་འདུག་གས། དེ་ཆེ་ཤོས་དེ་ནི་དེ་ནས་གཞས་དང་ཞབས་བྲོ་དེ་ཚོ་ཕུལ། འོ་བྱས་ན། ལོ། ཨ་ནི་སྐྱེས་སྐར་ལ་ཡ་དེ་ག་ས་ཁོ་ཕྱི་རྒྱལ་གྱི་ཀེག་ཟེར་མེད་ན་སྐྱེས་སྐར་ཆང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 ་རེད་པ། འོ་ཙི་དེ་ནང་ལ་དངོས་གནས་ཡིན་ང་རང་ཚོའི་རིག་གཞུང་ཐོག་ནས་སྐྱེས་སྐར་བཏང་བ་ཡིན་ན་འདི་ལས་གྲ་རྒྱས་པ་དང་འདི་ལས་གཏིང་ཟབ་པ་བཏང་ཡ་ཡོད་རེད་ད་དེ། འོ་ཙི་འོ་ཙི་བྱས་ན། ལོ། ད་འདི་འདྲ་ཅིག་ཡ་ངས་གོ་མྱོང་མི་འདུག་བ་ཡ། ཁྱེད་རང་གིས་གོ་མྱོང་མེད་པ་དང་ཁྱེད་རང་གིས་མཐོང་མྱོང་མེད་པ་ཁྱེད་རང་གིས་ཟ་མྱོང་མེད་པ་མང་པོ་ཞེ་པོ་ཡོད་རེད། འོ་ཙི་ཡང་མང་ཞེ་པོ་འདུག་ཀེག་ར་ཞིག་གཏུབ་ཡང་ང་ར་ཞིག་ཕུ་རྒྱབ། ཡིན་གཅིག་མིན་གཅིག་མིའི་ལན་དུ་རྐྱང་རྐྱང་བྱེད་དགོས་ཡ་ཨ་ཡིན་ན་ལོ། འོ་ཙི་ཡོང་ང་ཡོང་ང་བྱས་ན། ད་བྱས་ན་ཁྱེད་རང་གིས་གསུངས་དང་ང་ཚོ་བོད་པའི་སྐྱེས་སྐར་ག་འདྲས་བཏང་གི་རེད། བོད་པའི་སྐྱེས་སྐར་ཡོང་ང་ཡོང་ང་ངས་ཁྱེད་རང་ཡང་ཞུ་ཞུ། མ་གཞི་ངོ་ནས་བལྟས་ན་ལ་ང་རང་ཚོའི་སྐུ་མདུན་ཡིད་བཞིན་ནོར་བུ་གི་འཁྲུངས་སྐར་གཏོང་ཕྱོགས་སྐོར་ལ་ཡང་བཀའ་སློབ་གནང་པ་ཅིག་ཁྱེད་རང་གིས་གསན་མྱོང་ཡོད་པས་ལོ། ཕྱི་ནང་ངར་ནམ་རྒྱུན་བཀའ་སློབ་མང་པོ་ཉན་གི་ཡོད། ད་ལས་ད་རེས་འདི་སྐད་འཛག་བྱས་སོང་ཡ། རྒྱལ་ཁམས་དང་རྒྱལ་ཁམས་ད་ཞིག་ངས་ཁྱེད་རང་ཡ་ང་རང་ཚོའི་གི་རིག་གཞུང་ཐོག་ནས་ངས་ཁྱེད་རང་ཡ་བརྒྱུད་བསྒྲགས་བྱེད་ཀྱིན་ད་ལོ། འོ་ཙི་ཡོང་ང་ཡོང་ང་བྱས་ལ། ད་བྱས་ན་བྱས་ལ་ཁྱེད་རང་འཁྲབ་སྟོན་སྒྱུ་རྩལ་པ་ཅིག་རེད་བ། ལ་འོ་ལ། དེ་བྱེད་དུས་ང་རང་ཚོ་སྲོལ་རྒྱུན་བོད་ཀྱི་ལྷ་མོའི་གི་ཐོག་ནས་གནང་བའི་ནི་ག་འདྲ་འདུག་ལ། ལྷ་མོའི་བརྒྱུད་ལམ་ཐོག་རེད་བས། ལ་འོ། ལོ་ང་ཡོང་ང་ད་ལྟོས་ཨ། ལྷ་མོའི་བརྒྱུད་ལམ་ཐོག་ལྟོས་ཨ། ད་ངས་འདུག་ལྷ་མོའི་བོད་འཁྲབ་ཅིག་འཁྲབ་ཅིག་ན་ག་འདྲ་འདུག་འོ་རེད། ཏག་ཏག་རེད། འདི་ཡང་ཡག་པོ་འོ་ད། ལོ་ད་ཁྱེད་རང་རྔ་དང་སྦུག་ཡོད་བསམ་གྱི་ཅིག་སྤྲོ་བ་ཞིག་ལོ་ད་རྔ་སྦུག་ལ་ད་སྣང་དག་མེད་ལ་ད་ཡིན་ད། འོ། ཧ་ལ་སོ། དང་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 ཡང་སེ་དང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 ་། སེ་དང་གཅིག་ནུ་དང་གཉིས། བླ་མ་བཟང་པོ་བུམ་པ་ལས་བྱ། ཡུ་དང་གཅིག་ཞུ་རུ་དང་གཉིས། བུམ་པ་བཟང་པོ་ཁྲ་རྒྱན་ལས་བྱ། དང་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 ། བུམ་པ་བཟང་པོ་ཁྲ་རྒྱན་ལས་བྱ། དང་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 ག་འདྲ་བྱུང་སོང་ལ། དངོས་གནས་ཡིན། ཁྱེད་རང་གིས་དེ་ལ་མ་གཅིག་འཁྲབ་བཞག་ན་དུ་དངོས་ཉམས་ར་ཞིག་འདུག་མི་འདུག་ཨ། ད་དེ་ནང་ལ་ད་ངས་གཅིག་བཤད་བཤད། ངས་གཅིག་འཁྲབ་འཁྲབ། ད་ཡང་ངས་ཁྱེད་རང་ལ་ཡ་འཁྲུངས་སྐར་དང་འབྲེལ་བའི་དྲི་བ་ག་རེ་ཞིག་བཏང་ན་འགྲིག་གི་ཨ་ཡོད། འོ་དེ་བྱས་ན་ཁྱེད་རང་ལ་དྲི་བ་ག་རེ་ཡོད་པ་ཡིན་ན་བཀོད་རྒྱག་གནང་། ཡོང་ང་ཡོང་ང་། ད་ བྱས་ན་ངས་ཁྱེད་རང་ལ་ཡ་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་མཚན་གང་དང་གང་ཡིན་མིན་སྐོར་ལ་ཡ་བཀའ་འདྲི་གནང་ན་འགྲིག་གི་ཨ་ཡོད་ན། ཨོ་ཙི་དེ་དེ་འགྲིག་ཅང་ལ། རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་མཚན་ཞུ་གི་ཡོད་པས། ལགས་འོང་ལགས། ཨོ་དེ་དེ་འགྲིག་བྱས་ན་དཔེ་མི་སྲིད་ཡག་པོ་བྱུང་། ད་བྱས་ན་རྒྱལ་བ་སྐུ་ཕྲེང་དང་པོའི་མཚན་ལ་ཡ་ག་རེ་ཡིན་ན། དགེ་འདུན་གྲུབ་པ། རྒྱལ་བ་སྐུ་ཕྲེང་གཉིས་པ། དགེ་འདུན་རྒྱ་མཚོ། སྐུ་ཕྲེང་གསུམ་པ། བསོད་ནམས་རྒྱ་མཚོ། ཡོན་ཏན་རྒྱ་མཚོ། བློ་བཟང་རྒྱ་མཚོ། ཚངས་དབྱངས་རྒྱ་མཚོ། སྐལ་བཟང་རྒྱ་མཚོ། འཇམ་དཔལ་རྒྱ་མཚོ། ལུང་རྟོགས་རྒྱ་མཚོ། ཚུལ་ཁྲིམས་རྒྱ་མཚོ། མཁས་གྲུབ་རྒྱ་མཚོ། འཕྲིན་ལས་རྒྱ་མཚོ། ཐུབ་བསྟན་རྒྱ་མཚོ་ཞུ་གི་ཡོད་ད་བྱས་ལ། ཨོ་ཙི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 ། དཔེ་ལ་དཔེ་ལ་དཔེ་ལ། ང་རའི་ཆོས་ཐོག་ང་རང་ཡིད་ཆེས་མ་སོང་བ་ཝེ། དེ་ནི་ཡང་ཆོས་ཐོག་རྒྱ་མི་ལ་ཞུ་དེ་ཨོ་ཙི་བྱས་ལ་མགྱོགས་དྲགས་ཉེ་རུ་བྱས་མ་སོང་བ་ཡ། ཨོ་ཁྱེད་རང་ཁ་ལས་ངའི་ལག་པ་མགྱོགས་པོ་འདི་ལ། ཨོ་དེ། ངས་ཞུ་གི་ཡོད། ད་དེ་ན་ལ་རྒྱལ་བ་སྐུ་ཕྲེང་14པའི་མཚན་ལ་ཡ་ག་རེ་ཡིན་ན། རྗེ་བཙུན་བྱམས་པའི་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་མཆོག་ཞུ་བ་དང་། དངོས་གནས་ནི་དགའ་ཡི་འདི་ད་བྱས་ན་ཁོང་གི་འཁྲུངས་སྐར་སྲུང་བརྩི་ཞུ་ཕྱོགས་སྐོར་ལ་ཡ་བཀའ་སློབ་དེ་འདྲ་ཕེབས་ཨ་ཡོད་ན་དེ་ནོ། ཨོ་ཡོད་དེ་ཡོད་བྱས་ལ། ཨ་ལ། བཀའ་སློབ་མང་པོ་ཡོད་པའི་ནང་ནས་དཔེ་མཚོན་ཅིག་ཞུས་པ་ཡིན་ན། ཁྱེད་རང་ཚོ་འདི་གས་ཀྱི་ནམ་རྒྱུན་ངའི་སྐྱེས་སྐར་ལ་ཡ་ལག་རྟགས་ཡག་ཤོས་འདི་ནི་ཁྱེད་རང་ཚོ་འདི་གས་ནམ་རྒྱུན་སེམས་པའི་ནང་ཁོང་ཁྲོ་ཟ་དུས་ཙམ་པ་ངའི་གདོང་དེ་མཐོང་རྗེས་སེམས་དེ་ཞི་བདེ་བག་ཕེབས་ཅིག་བྱུང་བ་ཡིན་ན། ངའི་སྐྱེས་སྐར་ལ་ཡ་ལག་རྟགས་ཡག་ཤོས་དེ་སུ་ཡོད་ད་བྱ་ཡོད་ད། ཡིན་ཕྱག་རྟགས་དེ་གོང་ས་མཆོག་ལ་མ་ཟད་ང་རང་ཚོ་འཛམ་གླིང་ཁྱོན་ཡོངས་ལ་ཡ་ཕྱག་རྟགས་ཡག་ཤོས་རང་ཡིན་པ་ ཞུས་ཚར་བྱས་ཞུས་ཚར་བྱས། ད་དུང་དུས་ཚོད་གཉན་འཕྲང་ཅན་འདི་འདྲས་ཀྱི་སྐབས་ལ་ཡ་གོང་ས་མཆོག་གི་ཞལ་རས་ཡིད་ལ་དྲན་རིམ་བཞིན་དུ་ང་རང་ཚོ་བོད་ཀྱི་ཆོས་དང་རིག་གཞུང་དེ་གའི་དར་སྤེལ་བཏང་བ་ཡིན་ན་དེ་ཡང་གོང་ས་མཆོག་གི་དགོངས་གཞི་དང་མཐུན་པའི་ཁོང་གཉེར་ཞེ་པོ་ཡིན་པ་དང་། ཞུས་ཙང་འདྲ་ཞིག་དངོས་གནས་ཡིན། དེ་རིང་འདི་ནང་ལ་ཁྱེད་རང་གི་དཔེ་མི་སྲིད་ཡག་བྱུང་། ད་བྱས་ན་ཡང་ཁོང་འཁྲུངས་མ་ཐག་ནས་ཆོས་སྲིད་གཉིས་ཀྱི་ཐུགས་འགན་མ་བཞེས་བར་དུ་སྐོར་ལ་ཡ་དེ་ནང་ལ་ང་ལ་ཡ་དཔེ་ཅིག་གསུང་རོགས་གནང་། ཨོ་ལགས་སོ་ལགས་སོ། ཡོང་ང་ཡོང་ང་། ལྗང་ལགས་ཁྱེད་རང་ཡག་པོ་གསན་ཤོག་ཨ། རྒྱལ་མཆོག་སྐུ་ཕྲེང་14པ་ཆེན་པོ་མཆོག་ནི་སྤྱི་ལོ་1935ཟླ་བ་7པའི་ཚེས་6ཉིན། མདོ་སྨད་སྟག་འཚེར་ཡུལ་དུ་སྐུ་འཁྲུངས་ཤིང་ཐོག་མའི་མཚན་ལ་ལྷ་མོ་དོན་གྲུབ་ཞེས་གསོལ། དེ་ནས་1931ཟླ་བ་10པའི་ཚེས་13ཉིན་བོད་ཀྱི་རྒྱལ་ས་ལྷ་སའི་ཇོ་བོ་ཤཱཀྱ་མུ་ནེའི་སྐུ་མདུན་ནས་དབུ་སྐྲ་གཙུག་ཕུད་བཞེས་པའི་མཚན་ལ་རྗེ་བཙུན་བྱམས་པའི་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་ཞེས་གསོལ། དེ་ནས་སྤྱི་ལོ་1940ཟླ་བ་2པའི་ཚེས་14ཉིན་རྩེ་ཕོ་བྲང་ཆེན་པོ་པོ་ཏཱ་ལ་ར་གསེར་ཁྲིར་མངའ་གསོལ་ཞུས། གང་ལྟར་ཡང་། ཆུང་དུས་ནས་བཅུ་ཕྲག་རིག་གནས་སྤྱི་དང་། ལྷག་པར་གཞུང་ཆེན་བཀའ་པོད་ལྔ་ལ་སོགས་པར་གསན་བསམ་སློབ་གཉེར་ལེགས་པར་གནང་རྗེས། ལྷག་པར་དུ་འཛམ་གླིང་གནས་ཚུལ་དང་ཚན་རིག་ལ་སོགས་ལ་ཡང་ཐུགས་སྣང་ཆེན་པོ་གནང་རྗེས། མཐའ་མ་དེ་ནི་1950སྤྱི་ཟླ་11པའི་ཚེས་17ཉིན་གངས་ལྗོངས་ཆོས་སྲིད་གཉིས་ཀྱི་མཛད་འགན་ཆ་ཚང་བཞེས་གནང་བ་དང་། འོ་ཙི་དངོས་གནས་ཡིན། ད་རྟེན་འབྲེལ་བཟང་པོ་དེ་འདྲས་ལ་ཡང་ཡང་གཅིག་གཞས་ཡང་གཅིག་མེད་ན་འཁྲབ་ཡག་དེ་འདྲ་ཡོད་ཀྱི་ཨ་ནི་དེ་ནོ་ལ། འོ་ཙི་ཇའི་ལ། ད་ང་རང་ཚོ་དེ་བོད་མི་རིགས་ཟེར་དེ། གངས་ལྗོངས་འདི་གླུ་གར་གྱི་རྒྱ་མཚོ་ཟེར་གྱི་ཡོད་རེད་པ། རེད་པ། དེ་བྱེད་དུས་ག་རེ་འཁྲབ་འཁྲབ་དགོས་ཀྱི་ཡོད་རེད། འོ་ཙི་འདི་ག་རེ་ཡིན་ན་དེ་ནོ་ལ། ད་ལ་ངས་དེ་རིང་ཁྱེད་རང་ལ་བསྡད་ཡ། ང་རང་ཚོ་ནམ་རྒྱུན་གོང་ས་མཆོག་ཆིབས་བསྒྱུར་དགོས་དུས་ཙམ་པ་ང་ཚོས་སྤྱན་འདྲེན་ག་འདྲ་ཞུ་གི་ཡོད་མེད་ཅིག་དེ་ལམ་ཤིན་ཏུ་ག་འདྲ་དང་། ག་ཡིན་དེ་ཡིན་དེ་ནོ་ལ། བྱས་ཙང་གོང་ས་མཆོག་འདུག་སེ་ཞབས་ཕེབས་བསྐྱོད་གནང་ནས་ཡར་ཕེབས་ཡོང་དུས་གཞུང་ལམ་གཡས་གཡོན་གཉིས་ལ་ཡ་མི་མང་དེ་གའི་ལག་ལ་ཡ་མཇལ་དར་བསྣམས། མེ་ཏོག་བསྣམས། དེ་ནས་གྲོ་སོ་ཕྱེ་མ། དེ་ནས་གཞས་མ། དེ་ནས་གཞས་མ། དེ་ནས་མདོའི་གྲུ་གུ། དེ་ནས་བཀྲ་ཤིས་ཤིག་པ་དང་སོང་། མདོའི་གྲུ་གུ་ཡིན་ད། ག་ཡིན་དེ་དངོས་གནས་ཡིན། ག་ཡིན་དེ་ག་ཡིན་དེ། ཨོ་ཙི་ཨོ་ཙི་ཏིག་ཏིག་ལོ། ཏིག་ཏིག་ལོ། གང་ཚང་ཅིག་ཐེབས་དགོས་བསམ་བྱུང་ན་ནི་ཡང་འདི་འདྲ་རེད། ཨོ་དངོས་གནས་ཡིན། ག་ཡིན་དེ་དངོས་གནས། ག་ཡིན་དེ་ག་ཡིན་དེ་དངོས་གནས་ཡིན་ལོ། ཡོད་རེད། ད་བྱས་ཙང་བྱས་ལ། ང་རང་ཚོ་བོད་མི་རིགས་ཀྱི་གཞས་དང་ཞབས་བྲོ་དེ་གར་ཁྱད་ཆོས་ཞུ་གི་ཡོད་རེད་པ། ཞུས་ཙང་ག་བྱས། བྱས་ཙང་ད། དངོས་གནས་ཡིན། ང་རང་ཚོའི་བོད་མི་རིགས་ཀྱི་རྟེན་འབྲེལ་མཚོན་ཡག་གི་གཞས་དང་ཞབས་བྲོ་གཅིག་ད་ཡོད་ཐག་ཆོད་རང་རེད་འདུག་པ་དེ་ནང་ལ། དེ་རང་བྱས། བྱས་ལ། བྱས་ལ་ཁྱེད་རང་འཁྲུངས་ས་འདི་རྒྱ་གར་རེད་པ། ལ་རེད་ལ། ད་བྱེད་དུས་ངས་དེ་ནས་ཕར་དྲི་བ་ཏོག་ཙམ་བསྐུར་ན་ག་འདྲ་འདུག་ལ། འགྲིག་ད་འགྲིག་འགྲིག་ད་འགྲིག་ཨོ་ཙི་བྱས་ན་ཡོང་ང་ཡོང་ང་། ཡོང་ང་ཡོང་ང་། ད་དེ་ན་ཁྱེད་རང་གིས་གོང་ས་མཆོག་བཙན་བྱོལ་ལ་ཕེབས་པའི་རྗེས་ལ་ཡང་མཛད་འཕྲིན་ག་རེ་ག་རེ་བསྐྱངས་གནང་ཡོད་རེད། བཙན་བྱོལ་ལ་ཕེབས་ནས། ཡོང་ང་། བཙན་བྱོལ་ལ་ཕེབས་ནས་བཙན་བྱོལ་བོད་གཞུང་གསར་འཛུགས་དང་ཆོལ་གསུམ་བོད་མིའི་སྤྱི་འཐུས་ལྷན་ཚོགས་དེ་བཙུགས། ད་དུང་བོད་མི་མང་གཙོའི་གཞུང་དབུ་བརྙེས་ནས་རྩ་ཁྲིམས་རིན་པོ་ཆེ་གསོལ་སྩལ་གནང་ནས་ཆེས་མཐོའི་ཁྲིམས་ཞིབ་ཁང་གསར་འཛུགས་མཛད་དེ། ད་ལྟ་མང་གཙོའི་ཀ་བ་གསུམ་ལྡན་གྱི་གཞུང་ཆ་ཚང་གཅིག་ཟུང་འཇུག་གནང་ཡོད་ད་དེ་ནོ་ལ། འོ་ཙི་བྱས་ལ་ཡག་པོ་ཞེ་པོ་གསུངས། ད་བྱས་ན་གོང་ས་མཆོག་ནས་ མ་འོངས་བོད་ཀྱི་སོན་རྩ་རྣམས་ཀྱི་ཆེད་དུ་ཡང་བཀའ་དྲིན་ག་རེ་བསྐྱངས་གནང་ཡོད་རེད། སོན་རྩའི་ཆེད་དུ་ཨེ། སོན་རྩ་ཤེས་འཇོན་གཉིས་ཀ་ཡོང་ཡག་གི་ཆེད་དུ་རྒྱ་བལ་འབྲུག་གསུམ་ཁུལ་དུ་སློབ་གྲྭ་ཆེ་ཆུང་ཁག་82ལྷག་ཙམ་ཆེད་འཛུགས་དང་། ལྷག་པར་དུ་ས་དགེ་བཀའ་རྙིང་བོན་བཅས་པའི་རིག་གནས་ཀྱི་དགོན་སྡེ་དང་སྨན་རྩིས། ཟློས་གར། ལག་ཤེས་སྒྱུ་རྩལ་སོགས་འབྱུང་ཡུལ་གྱི་རིག་གཞུང་བསྟི་གནས་ཁག་མང་པོ་ཆེད་འཛུགས་གནང་ཡོད་པ་མ་ཟད། ལྷག་པར་དུ་ཕྱག་རྩོམ་ལ་མཚོན་པ་ཡིན་ན། ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་། བོད་དང་བོད་མིའི་མགྲིན་ཚབ་ལ་སོགས་པའི་ཆབ་སྲིད་དང་ཤེས་ཡོན་གྱི་ལམ་སྟོན། དེ་བཞིན་འཛམ་གླིང་ཞི་བདེ། ཁོར་ཡུག་སྲུང་སྐྱོབ། ནང་ཆོས་ཀྱི་དགེ་མཚན་དང་ཕན་ནུས། བོད་ཀྱི་གནད་དོན། མདོར་ན་འཛམ་གླིང་སྐྱེ་བོ་སུ་འདྲ་ཞིག་གིས་ཀློག་པ་ཡིན་ནའི་ལས་བསྟན་ནོར་ལགས། དགའ་ཞིང་ཡིད་སྨོན་ཐེབས་པའི་ཕྱག་དེབ་བརྒྱ་ཕྲག་ལས་བརྒལ་བའི་ཕྱག་རྩོམ་གནང་ཡོད་རེད་ད་བསྟན་ནོར་ལགས། ཨོ་ཙི་ཙི་ཙི་འཇམ་དབྱངས་ལགས། ཁྱེད་རང་གིས་ཡག་པོ་ཞེ་པོ་གསུངས་གནང་སོང་། བསྟན་ནོར་ལགས། ད་བྱས་ན་འཇམ་དབྱངས་ལགས། ཨོ། གོང་ས་མཆོག་ནས་བཙན་བྱོལ་བོད་མིའི་གི་འཚོ་བའི་ཆེད་དུ་ག་རེ་སྐུ་ལས་བསྐྱོན་གནང་ཡོད་རེད། ཨོ་ཙི། བོད་མིའི་འཚོ་ལས་ཆེད་དུ་རྒྱ་བལ་འབྲུག་གསུམ་ཁུལ་དུ་བཟོ་ལས་ཁག་60ལྷག་ཙམ་འཛུགས་སྐྲུན་དང་བོད་མིའི་འཚོ་ལས་ཀྱི་རྨང་གཞི་བརྟན་པོ་བཙུགས་གནང་ཡོད་རེད་ད་བསྟན་ནོར་ལགས། ཨོ་ཙི་འཇམ་དབྱངས་ལགས། ད་བྱས་ན་གོང་ས་མཆོག་གིས་ཕྱི་རྒྱལ་ཁག་གི་མཛད་འཕྲིན་དེ་ག་འདྲས་ག་འདྲས་བསྐྱངས་གནང་ཡོད་རེད། ཕྱི་རྒྱལ་ཁག་རེད། ལགས་མ། སྤྱི་ལོ་1967ལོ་ནས་བཟུང་ད་བར་ཕྱི་རྒྱལ་ཁག་བརྒྱ་ཕྲག་ཙམ་ལ་ཡ་ཆིབས་བསྒྱུར་བསྐྱངས་བྱས། ཆོས་སྲིད་གཉིས་ཀྱི་རླབས་ཆེན་གྱི་མཛད་འཕྲིན་མང་པོ་བཞག་ཡོད་རེད། ལྷག་པར་དུ་འཛམ་གླིང་ནང་ལ་ཡ་ཆོས་ལུགས་ནང་ཕན་ཚུན་བརྩི་བཀུར་མཉམ་གནས་ཐོག་མི་མང་ལ་ཡ་ཕན་ཐོགས་སྒྲུབ་དགོས་པའི་བཀའ་སློབ་དང་གསུང་ཆོས། ད་ག་ནང་བཞིན་དུས་འཁོར་དབང་ཆེན་ལ་ཡ་མཚོན་པ་ཡིན་ན་གྲངས་34ཙམ་གནང་ཡོད་རེད་ད་བསྟན་ནོར་ལགས། བྱས་ཙང་འཛམ་གླིང་རྒྱལ་ཁབ་ཁག་ཞིག་གིས་སྐུ་མདུན་ཡིད་བཞིན་ནོར་བུ་ལ་བརྩི་བཀུར་དང་མཇལ་བྱས་བྱས་རྒྱལ་སྤྱིའི་ཞི་བདེ་གཟེངས་རྟགས་ལ་སོགས་པའི་གཟེངས་རྟགས་བརྒྱ་ཕྲག་མང་པོ་འབུལ་བཞེས་མཛད་ཡོད་པའི་ནང་ནས། ལྷག་པར་དུ་སྤྱི་ལོ་1989ཕྱི་ལོ་1989འི་སྤྱི་ཟླ་12པའི་ཚེས་10ཉིན་ནོ་བེལ་ཞི་བདེ་གཟེངས་རྟགས་འབུལ་བཞེས་མཛད་ནས་བསྟན་ནོར་ལགས། རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་མཛད་འཕྲིན་ནང་ལོགས་ལ་ཡ་སྔར་བྱུང་མྱོང་མེད་པའི་མཛད་རྗེས་རླབས་ཆེན་བཞག་གནང་ཡོད་རེད་ད་བསྟན་ནོར་ལགས། ཨོ་ཙི་ཨོ་ཙི། དཔེ་ལ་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 དཔེ་ལ། ངའི་གྲོགས་པོ་འཇམ་དབྱངས་ལགས་འདི་ཡིན་ན་དངོས་གནས་ཁྱེད་རང་འདི་འདྲའི་མཁྱེན་རྒྱུ་བར་བསམ་ཙང་མ་བྱུང་བ་འཇམ་དབྱངས་ལགས། རེད་འདུག་ཨ། འདི་ལས་ངས་ཞུས་བྱུང་བ། ཨ་ནི་བསྟན་ནོར་ལགས། གསུངས་ད་ལྟ་ག་འདྲས་བྱུང་ཟེར་རེད། དཔེ་མི་སྲིད་པ་རེད་འཇམ་དབྱངས་ལགས། ཡིན་ནའི་བསྟན་ནོར་ལགས་ཁྱེད་རང་འདུག་སེམས་པ་སྐྱོ་མདོག་ཁ་པོ་ག་རེ་གནང་སོང་བསྟན་ནོར་ལགས། ད་ཡིན་ནའི་འཇམ་དབྱངས་ལགས། ཁྱེད་རང་གཟིགས་དང་། ང་རང་ཚོ་དེང་སང་བོད་མི་ཁ་ཤས་ཅིག་གི་བྱེད་སྟངས་ལ་བལྟས་ཡོང་དུས་དངོས་གནས་ཡིན་ང་སྙིང་གྲང་ཤུར་ཤུར་དང་། ང་རང་ཚོ་གཅིག་བྱེད་ཀྱི་འདུག་ཨ། དེ་ག་འདྲས་སོང་བ་ལགས། ད་ཁྱེད་རང་གཟིགས་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དགུང་ལོ་ཆུང་དུས་ནས་ཀྱང་ང་རང་ཚོ་བོད་མི་རིགས་ཀྱི་དོན་དག་ལ་ཡང་སྐུ་ལས་གཏོང་ན་འདི་ག་སྐྱོན་གནང་བྱས། ང་རང་ཚོ་བོད་མི་རིགས་ཟེར་ཡ་འདི་འཛམ་བུ་གླིང་གི་སྡིངས་ཆའི་སྒང་ལ་མགོ་འཁྱག་འཁྱག་བྱས་འགྲོ་ཡ་ཡོད་པ་བཟོས་གནང་། ཞུས་ཙང་ད་ད་ཆ་དགུང་ལོ་ཡར་ཡར་ཕེབས་དུས་ཁོ་རང་གི་གནང་སྟངས་ཁ་ཤས་འགྲིག་མི་འདུག་མདོག་མདོག་དང་། ཁོང་ལ་ཟུར་ཟ་བྱེད་མཁན་དང་མཚན་སྨད་ཞུ་མཁན་འདི་འདྲ་ཡོང་བ་རེད་པ། ང་ནི་སྙིང་ཟུག་རྒྱབ། ལག་པའི་ཟ་མཁན་ལ་གཅིག་བྱེད་ཀྱི་ལ། ཞུས་ཙང་བྱས། རྒྱལ་ས་དཔོན་འོག་ལ་བསྡད་བྱས་མིག་ལ་ཐ་ལ་ཤོར་མཁན་དེ་མང་བྱེད་མཁན་དེ་མང་རུ་མང་རུ་འགྲོ་གི་འདུག་པ། གོང་ས་མཆོག་གི་བཀའ་དྲིན་ཉག་གཅིག་ལ་བལྟས་བྱས་སོ་སོ་ཨོ་ཅིག་ཆགས་དུས་ཡང་སོ་སོས་འཇོན་ཡིན་མདོག་མདོག་བྱེད་མཁན་དེ་མང་རུ་མང་རུ་འགྲོ་གི་འདུག་པ། གོང་ས་མཆོག་ལ་འཛམ་གླིང་ནས་གུས་བཀུར་དང་བརྩི་བཀུར་ཞུ་མཁན་མང་རུ་མང་རུ་འགྲོ་གི་འདུག་སྟེ། ཡིན་ནའི་ལས། ང་རང་ཚོ་བོད་པ་འདི་གས་ཀྱིས་གོང་ས་མཆོག་གི་བཀའ་སློབ་འདི་གའི་བཀའ་གསུང་ཅི་སྒྲུབ་ཞུ་གི་ཡོད་མདོག་མདོག་བྱས་ནས། རྦད་དེ་ཨམ་ཅོག་རྒྱག་པ་ལྷག་པ་བཏང་མཁན་དེ་མང་རུ་མང་རུ་འགྲོ་འདུག་ཨ། དངོས་གནས་ཡིན། དེ་རིང་བསྟན་ནོར་ལགས་ཁྱེད་རང་གིས་དཔེ་མི་སྲིད་ཡག་པོ་གསུངས། བསྟན་ནོར་ལགས་དངོས་གནས་ཡིན། ཁོ་རང་གི་མིང་ལ་ཡང་བསྟན་འཛིན་ནོར་བུ་བྱས་ཡིན་རིང་ཆོག་དང་ཆོག་མི་འདུག་ག་བ་ག་བ་བྱས་ཡ་ལ། ང་ད་ནོར་བུ་ག་ནས་ཡིན་པ། ང་རང་ཚོ་བོད་མི་ས་ཡ་6གི་ནོར་བུ་གཅིག་པུ་དེ་སྐྱབས་མགོན་རིན་པོ་ཆེ་ཁོ་རང་རང་རེད་ད་བྱས་ཡ་ལ། སྐྱབས་སུ་མཆི། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་པར་ཤོག།